དེ་ནས་ལོ་གཞོན་པ་མང་པོས་འཐབ་རྩོད་བྱེད་པའི་རྨང་གཞིའི་ནང་ལ་སེམས་ནང་ལོགས་ལ་དོགས་པ་དང་རྣམ་རྟོག་གསལ་པོ་མ་ཆགས་པའི་གནས་ཚུལ་འདྲ་པོ་དེ་འདྲ་རེ་ཟུང་ཡོང་གི་ཡོད་པའི་བཟོ་འདྲ་པོ་ཅིག་དེ་ཤ་གཏམ་བཤད་བྱེད་མཁན་ནང་ནས་ཐོན་ཡོང་གི་འདུག་བྲིས་རྩོམ་བྱེད་མཁན་ནང་ལས་ཐོན་ཡོང་གི་འདུག་རང་བཙན་རྩོད་པ་ཡིན་ན་ཨ་ནི་འདི་ཞེ་པོ་ཅིག་དབུ་མའི་ལམ་ལ་འགལ་བ་འགྲོ་གི་ཡོད་པའི་བཟོ་འདྲ་པོ་ཅིག་དང་། དེ་དགག་པ་རྒྱག་གི་ཡོད་པའི་བཟོ་འདྲ་ཅིག་དང་། རང་བཙན་རྩོད་མཁན་འདི་ཚོ་དེ་དེ་འདྲས་གོ་མྱོང་ང་། རང་བཙན་རྩོད་མཁན་དེ་ཚོ་རྒྱལ་བ་རིན་པོ་ཆེ་ལ་ནི་བཀའ་གསུང་ཅི་སྒྲུབ་ཞུ་གི་ཡོད་མ་རེད་ཟེར་གི་སྐད་ཆ་དེ་འདྲ་ལ་འཁྲུག་རྐྱེན་བཟོས་བྱས་སྒྲོ་བཏགས་བྱས་བྱས་དེ་འདྲས་བྱེད་ཀྱི་འདུག་ཟེར། དེ་འདྲ་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་བོད་ཀྱི་ལོ་རྒྱུས་ཀྱི་བྱུང་རབས་ནང་ལ་ལྟ་ཡས་དང་། སོ་སོའི་སྔ་མོའི་གི་བྱུང་རབས་ཀྱི་ལོ་རྒྱུས་དེ་སློབ་སྦྱོང་བྱས་རྗེས་དེ་གི་ལེགས་ཆ་དེ་ལེན་ཐུབ་པ་དེ་སོ་སོ་མི་རིགས་དེའི་ལས་འགན་ཅིག་རེད། རང་བཙན་རྩོད་མཁན་ཡོད་པ་ཡིན་ན་རང་བཙན་རྩོད་ཡ་དེ་བོད་མི་མི་རེ་ངོ་རེ་གི་ཐོབ་ཐང་ཅིག་རེད། ད་ལྟ་བཙན་བྱོལ་སྒྲིག་འཛུགས་ཀྱིས་རང་བཙན་རྩོད་ཀྱི་ཡོད་མ་རེད། མ་རྩོད་ཡ་དེ་དགོས་པ་རྒྱུ་མཚན་ཡོད་རེད། དེ་ལས་ཛ་དྲག་ག་ཅིག་དང་གལ་ཆེ་ཅིག་བོད་ཆགས་འཇིག་གི་གནས་སྟངས་ཐོག་ལ། ཉི་མ་ཉི་མའི་གི་གནས་སྟངས་ཐོག་ལ། བོད་ནང་ལོགས་ལ་རྒྱ་ནག་གི་མི་འབོར་ཉི་མ་ཉི་མའི་ནང་ལ་མང་དུ་འགྲོ་ཡ་གི་དེ་འདྲའི་རྐྱེན་བྱས། དེང་གི་ཞུས་པ་ནང་བཞིན་སོ་སོའི་མི་རིགས་ཀྱི་སྐད་ཡིག་དང་ཨ་ནི་གོམས་གཤིས་དང་ཆོས་དང་འབྲེལ་བའི་དེ་ཚོ་སློབ་སྦྱོང་བྱེད་ཡ་མེད་པ་ཡིན་དུས། བོད་མི་རིགས་ཟེར་མཁན་ཅིག་བསྟེན་དགོས་ཀྱི་ཡོད་པ་ཡིན་ན། སྔོན་ལ་བོད་མིའི་བག་ཆགས་དེ་གནས་དགོས་ཀྱི་རེད། སོ་སོ་མི་རིགས་དེ་ཟུར་དུ་ཡིན་པ་ཅིག་དང་དེ་གནས་དགོས་ཀྱི་ཡོད་པ་ཡིན་དུས། དེ་གནས་ཡའི་དོན་དག་ལ་ཨ་ནི་ཐབས་ལམ་ཅིག་བཙལ་བྱས་དེ་རེད། དེ་ཡང་དེང་གི་ཞུས་པ་ནང་བཞིན་དབུ་མའི་ལམ་ཟེར་དུས་རྒྱལ་བ་རིན་པོ་ཆེའི་དགོངས་པ་གཅིག་པོ་ཡིན་པའི་དེ་རྩ་བ་ཉིད་ནས་མ་རེད། དབུ་མའི་ལམ་གྱི་གྲུབ་འབྲས་ཐོན་གྱི་འདུག་ན་ང་རང་ཚོ་ཚང་མས་ཀྱི་གྲུབ་འབྲས་ཐོན་པ་རེད། དབུ་མའི་ལམ་གྱི་གྲུབ་འབྲས་ཐོན་གྱི་མི་འདུག་གསུང་གི་ཡོད་པ་ཡིན་ནའི་འགན་དེ་ང་རང་ཚོ་ཚང་མ་ལ་ཡོད་བསྡད་པའི་གི་གནས་བབ་ཅིག་རེད་མ་གཏོགས། དེ་ཕ་གིའི་སྒྲིག་འཛུགས་དང་མི་ཁ་ཤས་ཅིག་གིས་འགན་མ་འཁྱོག་པ་བྱས་འཐུས་ཤོར་བཏང་པ་དང་། རྒྱ་ཆེ་མང་ཚོགས་ལ་འགན་མེད་པའི་བཟོ་འདྲ་བ་དེ་འདྲའི་གནས་སྟངས་ཡིན་ག་གེ་མ་རེད་ཅེས་ཞུ་བ་ཡིན།